ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པོ་གི་གནད་དོན་དེ་ག་རེ་འདུག་བ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ལེ་བྷ་ནོན་དང་ཨི་ཟི་རལ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨི་ཟི་རལ་གྱི་དྲག་རྒོལ་བྱེད་ས་ཤོས་ཀྱི་ལེ་བྷ་ནོན་ནང་ལོགས་ལ་བྱས་ནས་མི་མང་པོ་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་ཛ་དྲག་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་5་ལ་གནས་ཚུལ་ཐོན་པར་ལྟ་བ་ན། གོང་ཞུས་ལྟར་ལེ་བྷ་ནོན་དང་ཨི་ཟི་རལ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། ད་ཨི་ཟི་རལ་གྱིས་ལེ་བྷ་ནོན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཤག་ད་ཤེས་པའི་ཆ་ནས་ལེ་བྷ་ནོན་ཁོ་རང་རྒྱལ་ཁབ་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་དམག་འཁྲུག་ཡོང་ལེ་མ་རེད་དེ། ཡིན་པས་ནི་ལེ་བྷ་ནོན་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་དྲག་ཤོས་དམག་དཔུང་ཧ་ཟི་བོ་ལ་ཟེར་ཡ་འདི་དང་ཨི་ཟི་རལ་གཉིས་ཨ་ནི་ཅིག་དམག་འཁྲུག་ཡོང་དུས། ཨི་ཟི་རལ་གྱིས་དྲག་རྒོལ་བྱས་ཡོང་དུས་ལེ་བྷ་ནོན་གྱི་ས་ཆ་གི་ཐོག་ལ་དྲག་རྒོལ་རང་བཞིན་གྱི་ཆགས་འགྲོ་གི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཁོ་གཉིས་བར་ལ་ད་ལྟ་མེ་འཕེན་མཚམས་འཇོག་ད་ཧ་ཟི་བོ་ལ་གིས་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་མེ་འཕེན་མཚམས་འཇོག་བྱེད་རྒྱུ་མིན་ཟེར་ཡ་གི་དེ་འདྲ་གི་གསལ་བསྒྲགས་བསྐྱངས་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པས་ཡིན་ད་ཅིག་མེ་འཕེན་མཚམས་འཇོག་ཡིན་ལ་མིན་ལ་གི་གནད་དོན་འདྲ་ཅིག་ཆགས་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པའི་གནས་ཚུལ་འདི་གོ་ནས། དེ་ནས་ཨི་ཟི་རལ་གྱིས་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་ལེ་བྷ་ནོན་གྱི་ས་ཆ་འདྲ་མ་སོང་བ་མི་འདྲ་བ་གཉིས་འདྲ་ལས་དྲག་རྒོལ་བྱས་པའི་དེ་འདྲ་གི་གནས་ཚུལ་འདུག་གཅིག་དེ་ལྷོ་ལེ་བྷ་ནོན་ནང་ལོགས་ལ་ཡོད་པའི་གི་གྲོང་པ་ས་ཁ་སི་ཀི་ཡ་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་ནང་ལོགས་ལ་དྲག་རྒོལ་བྱས་ནས་ནི་དེ་ནང་ལ་ཡོད་པའི་གི་མི་དྲུག་ཙམ་བསད་རྒྱུ་དང་ཨ་ནི་མི་བཞི་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་འདྲ་དེ་ཡིན་ན་ད་ལྟ་ལམ་ཆེན་ཅིག་ཡོད་ས་རེད། ལམ་ཆེན་དེ་འདྲ་ཡིན་ན་གཙོ་བོ་ལེ་བྷ་ནོན་གྱི་ན་བ་ཏི་ཡེ་གྲོང་ཆེན་ལོ་ཡ་འདི་ནི་ཨ་ནི་གྲོང་རྡལ་ཅིག་འདུག་མ་ཇ་ཡང་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། མ་ཇ་ཡང་ལོ་ཡ་ད་དེ་གཉིས་ལས་བར་དུ་མཐུད་ཡོད་པའི་གི་ལམ་ཆེན་ཅིག་གི་ཐོག་ནས་ཨ་ནི་རླངས་འཁོར་དེ་འདྲ་ཅིག་ལ་ཁོ་རང་ཚོ་གི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དྲག་རྒོལ་བྱེད་མཁན་དེ་ཁོ་རང་ཚོ་གི་འབར་མདེལ་བེད་སྤྱོད་གཏོང་རེད་ག་འཕུར་གྲུ་དྲག་རྒོལ་བེད་སྤྱོད་གཏོང་རེད་ཟེར་རྒྱུ་དེ་ཁ་གསལ་མི་འདུག་སྟེ། ཡིན་པ་ཡིན་ནའི་འདི་ཨ་ནི་ཅིག་འཕུར་གྲུ་ཡིན་ན་རེད། ཡང་ན་འབར་མདེལ་ཡིན་ན་རེད། གང་ལྟར་དེ་གཉིས་གཉིས་ཀ་ཡིན་ན་རེད། ཡང་ན་གཅིག་ཡིན་ན་རེད། གང་ལྟར་དེ་འདྲ་གི་དྲག་རྒོལ་བྱས་ཡོད་པ་དེ་སྟེ། འཕུར་གྲུ་གཅིག་འདྲ་དང་འབར་མདེལ་གཅིག་འདྲ་མ་ཡིན་པ་འགའ་རྒྱག་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ཐེངས་གཉིས་པ་དྲག་རྒོལ་བྱེད་འཇོག་རླངས་འཁོར་གཅིག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། རླངས་འཁོར་འདི་གི་ནང་ལོགས་ལ་ད་ལྟ་བཤད་སྲོལ་བྱས་པ་ཡིན་ན། ལེ་བྷ་ནོན་སྲིད་གཞུང་གི་སྤྱི་ཁྱབ་ཀྱི་དམག་དཔོན་དང་དེ་བཞིན་གྱི་ཨ་ནི་ཅིག་དམག་དཔོན་གཞན་པ་གཅིག་དེ་བཞིན་གྱི་ཨ་ནི་ཅིག་དམག་མི་གཅིག་གསུམ་ཡོད་པ་དེ་གསུམ་དེ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨི་ཟི་རལ་གྱིས་བཤད་རྒྱུ་དེ་ཅི་བཤད་ནས་ཟེར་ན། ཨི་ཟི་རལ་གྱིས་བཤད་རྒྱུ་དེ་ཁོ་རང་ཚོ་གི་དྲག་རྒོལ་མ་བྱས་པའི་སྔོན་ལ་ཨ་ནི་ས་ཆ་འདི་ཚོ་དང་ལྷག་པར་དུ་རླངས་འཁོར་འདི་ཚོ་ལ་ཨ་ནི་ཅིག་དཔྱད་ཞིབ་མཐའ་ཕྱིན་པ་བྱས་ནས། གཙོ་བོ་དེ་ཨ་ནི་ཅིག་ཧ་ཟི་བོ་ལ་ལ་ཁོ་རང་ཚོ་དྲག་རྒོལ་བྱེད་རྒྱུ་དེའི་ཐོག་ལ་དམིགས་ནས་བརྒྱབ་པ་རེད་མ་གཏོགས། ལེ་བྷ་ནོན་གྱི་དམག་མི་ལ་དམིགས་ནས་བརྒྱབ་པ་ཅིག་རྩ་བ་ཉིད་ནས་མིན་པའི་སྐད་གང་ལྟར་དེ་འདྲ་ཅིག་བཤད་འདུག་དེ་ཡིན་དུས་ཙམ་པ་དེ་ལ་ལྟ་བ་ཡིན་ན་ཁོ་རང་ཚོ་གི་ད་རེས་རྒྱབ་རྒྱུ་དེ། རླངས་འཁོར་འདི་གི་ནང་ལོགས་ལ་ཡོད་པའི་བསྡད་པའི་གི་དམག་མི་དེ་འདྲ་གསུམ་བསད་རྒྱུ་དེ་འདྲ་ཡིན་ན་ཧ་ཟི་བོ་ལ་དང་འབྲེལ་བ་ཡོད་ཚུལ་མདོག་མདོག་གི་ད་ཆི་ཟེར་གི་རེད། ཨི་ཟི་རལ་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་ད་ལྟ་ལེ་བྷ་ནོན་གྱི་སྲིད་འཛིན་ཇོ་སེབ་ཨོན་ལོ་ཡ་ཁོ་གིས་སྐད་ཆ་ག་རེ་བཤད་ཡོང་ཟེར་ཙམ་པ་ད་རེས་ཨ་ནི་ཅིག་ཨི་ཟི་རལ་གྱི་དྲག་རྒོལ་འདི་གོང་ནས་ཁོ་རང་ཚོ་གི་དམག་དཔོན་གསུམ་བསད་རྒྱུ་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས། དེ་ཁོ་རང་ཚོ་གི་བསད་ཡོད་པ་མ་ཟད་པའི་གི་ཨ་ནི་འདི་འདྲ་ཡིན་ན་རང་བཞིན་གྱི་ཁོ་རང་ཚོ་གི་བདག་དབང་གི་ས་ཐོག་ལ་དྲག་རྒོལ་བྱས་ནས་ཁོ་རང་ཚོ་གི་དམག་མི་བསད་རྒྱུ་དེ་འདྲ་ཡིན་ན་རང་བཞིན་གྱི་ཁྲིམས་འགལ་ཆེན་པོ་རྡོག་ཆི་ཟེར་གི་རེད། ཁོ་རང་ཚོ་གི་བདག་དབང་ལ་རྡོག་རོལ་ཆེན་པོ་བཏང་ཚུལ། དེ་བཞིན་གྱི་འཛམ་གླིང་རྒྱལ་སྤྱི་གི་ཁྲིམས་འགལ་གྱི་བྱ་བ་ཆེན་པོ་ཅིག་ཡིན་ཚུལ་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་གནས་ཚུལ་དེ་ཅི་ཆགས་ཡོང་འདུག་ཟེར་ཙམ་པ་ད་ཧ་ཟི་བོ་ལ་དང་ཨི་ཟི་རལ་གཉིས་ཀྱིས་དྲག་རྒོལ་བྱེད་རེས་བྱས་བསྡད་པ་འདི་གི་ཁྲོད་ནས་ལེ་བྷ་ནོན་གྱི་དམག་མི་འདི་འདྲ་མང་པོ་བསད་ཡོང་དུས། ད་གསུམ་ཟེར་ན་མི་གི་ཚེ་སྲོག་ཡིན་དུས་མང་པོ་བརྩི་དགོས་ཡ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ལེ་བྷ་ནོན་སྲིད་གཞུང་རང་དང་ཨི་ཟི་རལ་གཉིས་བར་ལ་ཨ་ནི་ཅིག་ད་རེས་ཀྱི་ཁོ་གཉིས་ཧ་ཟི་བོ་ལ་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཡང་འགལ་ཟླ་ཇེ་ཆེར་འགྲོ་རྒྱུ་གི་གནད་དོན་རང་བཞིན་གྱིས་ཆགས་ནས། ད་དེའི་གི་དམག་འཁྲུག་མཇུག་སྒྲིལ་རྒྱུ་དང་མེ་འཕེན་མཚམས་འཇོག་བྱེད་རྒྱུ་ལ་ལྡོག་སྟེ། གནས་སྟངས་དེ་ཇེ་སྡུག་འགྲོ་རྒྱུ་གི་ཧ་ཅང་གི་ཛ་དྲག་ཆེན་པོ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ ཡང་ལོག་གཞུང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འོ་དེ་འདྲ་ཡིན་འདུག་ཆེ།